ཡ་ད་ང་ཚོ་དེ་མོ་ཊ་ནང་ལ་པེག་བྱེད་ཚར་ཡིན། ད་དེ་ནས་རྡོ་རྗེ་གདན་ནས་སྒོ་རྒྱག་ནས་འགྲོ་ཡི་ཡོད། ཨ་ནི་པཊ་ན་བར་དུ་ཆུ་ཚོད་2-3་ནང་སླེབས་རེད་ལ་སོང་། ད་ཡག་པོ་བྱས་ས་ང་ཚོ། ད་དཔེ་ཡག་པོ་ཆགས་སོང་། ད་ད་ལྟ་སྦེལ་ཀོབ་ལ་འགྲོ་ཡ་རེད། ཨ་ནི་ང་ཚོ་བི་ཌིའོ་འདི་ད་ཡི་ད་ཡི་བྱེད། ང་ཚོ་ཐེངས་ཀྱི་ཐེངས་ཀྱི་བྱེད་གོ། ཐེངས་ཀྱི་ཐེངས་ཀྱི་བྱེད་གོ། སབ་སི་ཀ་རའིབ་བྱེད་རོགས་བྱེད། ཨོ་ཡ། ག་བྱེད་དགོས་རེད་ཧ་གོ་རེད། ག་བྱེད་དགོས་རེད། ནོ་ལབ་ལ་ཡ། ཨོ་ཡ་ཡ། ལའིཀ་བྱེད། སབ་སི་ཀ་རའིབ་བྱེད། ཀོ་མེན་ཊི། ཚང་མས། चल। अच्छा, अच्छा, अच्छा। ཨོ་ཁེ། སོང་ཙང་གནམ་ཐང་ཕའི་ནལ་ལི་སླེབས་སོང་། སི་ཀུ་རི་ཊི་ཅེག་ཨིན་ཚང་མ་བྱས་ཚར་ཡིན། ཨ་ནི་ང་ཚོ་དེ་ཝེཇ་པབ་དང་ཨ་ནི་ཀྲག་ཅའི་ཉོས་ཡིན། སོ་ང་ཚོ་འདི་རེད་ཤག་ག་རེ། སི་པའི་སི་ཇེཊ་གིས་ང་ཚང་མ་ལ་ཨབ་གྷི་རེ་ཌི་བྱས་ཟེར། སྒོར་མོ་2500་སྤྲད་པ་ཡིན་ན་ཨབ་གྷི་རེ་ཌི་བྱས་འདུག་ཨ་ནི་ཨབ་གྷི་རེ་ཌི་བྱེད་དུས་སྐབས་སུ་ང་ཚང་མ་ལ་ཕར་སི་ཊི་རོ་ལ་མི་གཉིས། སེ་ཀེན་ཌི་རོ་ལ་མི་གསུམ་འགྲོ་མཉམ་དུ་བྱས་ནས་ཚང་མ་མཉམ་དུ་བཞག་སོང་། ཨ་ནི་འདི་རེད་ཤག་པ་ར་ཡོ་རི་ཊི་བོར་ཌིང་ཡང་བྱས་འདུག་ཨ་ནི་པ་ར་ཡོ་རི་ཊི་ག་ལ་ཅེག་ཨིན་ཡང་བྱས་འདུག་ཤག་ཨ་ནི་མཉམ་དུ་ཕར་སི་ཊི་རོ་ལ་མི་གཉིས་དེ་ངེད་ལ་ཀོམ་པི་ལི་མེན་ཊ་རི་ཕུཌ་ཡང་འདུག་སོ་ཆུ་ཚོད་2་ལ་ང་ཚོ་སྦེང་ལོར་སླེབས་ཡོད་ཀྱི་རེད། ཨ་ནི་བི་ཌིའོ་སི་རི་ཡས་ཤིག་བྱེད་རོགས་གནང་། སྦེང་ལོར་ལ་ངས་ཏིས་བི་ཌིའོ་བྱེད་དགོ། ཨ་ནི་གནམ་གྲུ་ལ་ག་འདྲ་འདུག་སི་པའི་སི་ཇེཊ་ག་ཅིག་མོ་མེན་ཊི་འདི་ག་འདྲ་འདུག་ཨེགས་པི་རི་ཡན་སི་འདི་ག་འདྲ་འདུག་འདི་ཡང་ངས་ཤེར་བྱེད་དགོ། ལ་སི་བཏུང་འདོད། ལ་སི་འདི་འདྲ་སྤྲད་འདུག་ཀོ་ཧྥི་ཀབ་ནང་ལ་ལ་སི་སྤྲད་འདུག་རྒྱ་གར་ཨེར་པོར་འདི་ཚོ་ལ་ཧ་ལམ་རེད། ག་བ་འགྲོ་ན་མི་ཨེར་པོར་ནང་ལོགས་ཀྱི་པ་རའི་སི་དེ་ཡང་དངོས་གནས་རང་ཕར་ཕྱོགས་ང་ཚོ་ཁེ་ན་ཌའི་པ་རའི་སི་དོ་རང་གོང་ཆེན་པོ་རང་འདུག་ད། གལ་སྲིད་ལུང་པ་གཞན་དག་ཐའི་ལེན་འགྲོ་དང་བྷ་ལི་འགྲོ་འགྲོ་ན་ཡང་ཨེ་འདྲ་ཤང་སོ་ད་ཡོད་མ་རེད་ཨེར་པོར་ནང་ལོགས། But especially རྒྱ་གར་གྱི་པ་རའི་སི་ཚོ་ང་ཚོ་ཕར་ལུང་པ་འགྲོ་འདྲ་ཡོད་རང་ག་རེ་ཡིན་ནམ་ད། ད་ང་ཚོ་གནམ་ཐང་གནམ་གྲུ་འདི་སི་པའི་སི་ཇེཊ་འདི་ད་སླེབས་སོང་། འདི་རེད་ཤག་ཨོ་ད། པཱ་ལགས་ག་པར་ཕེབས་རེད་ད། ག་པར་ཕེབས་རེད། སྦེང་ལོར། སྦེང་ལོར་ལ་འགྲོ་ཡ་རེད་ད། ཨོ་ཁེ། ག་འདྲ་ར་མ། ད་ང་ཚོ་དེ་གནམ་གྲུ་ཕི་རེ་བྱེད་ཡོད། སོ་ག་རེ། གནམ་གྲུ་ནང་ལ་ད་འདུག་སྟངས་ཡོད་མང་པོ་འདུག་ཨ་ནི་འདི་ཐེངས་མ་དང་པོ་ཨེགས་པི་རི་ཡན་སི་བྱས་སོང་། ད་ང་ཚོ་ཕི་ཏོ་ཆུ་ཚོད་3་གྱི་གནམ་གྲུ་རེད། ཨ་ནི་ཆུ་ཚོད་3་རྗེས་ལ་སྦེང་ལོར་སླེབས་ར། ཨ་ནི་སྦེང་ལོར་བི་ཌིའོ་བྱེད་དགོ། ཡ་པཱ་ལགས་ག་པར་སླེབས་རེད། སྦེང་ལོར་སླེབས་སོང་ང་། སྦེང་ལོར་སླེབས་སོང་། ཨ་མ་སླེབས་སོང་། ཨོ་ཧོ། ཡ་ཡ་ཡ། ད་ང་ཚོ་སྦེང་ལོར་སླེབས་སོང་། ཆུ་ཚོད་2་དང་སྐར་མ་10་ཙམ་འགོར་ཡིན་ན། གནམ་གྲུ་འདི་ཡག་པོ་རང་འདུག་དེ་ས་ཞིག་དམ་དམ་མ་ཤི། འདི་ས་རེད། སི་པའི་སི་ཇེཊ་གི་ཧོ་སི་ཊི་ཞིག་འདུག་ད། སྦེང་ལོར་ཨེར་པོར་ཆེན་པོ་དང་རྫིག་པོ་ཞིག་འདུག་ཨེར་པོར་ཊར་མི་ནལ་ནས་ཕྱི་ལོགས་ཐོན་ཡོང་དུས་ཟ་ཁང་རྐྱང་རྐྱང་རེད་འདུག་ད། ཨ་ནི་ཟ་ས་བཏུང་ས་ད་གྲ་སྒྲིག་རེད་ཤག་ད། ཨ་ནི་ཟ་ཁང་ལ་ཟ་ས་བཏུང་ས་ཟ་ལམ་སང་དེ་མོ་ཊ་ཡ་ཊེག་སི་ཡ་ལམ་སང་སའིཌ་ལ་རང་སླེབས་འདུག་སོ་འདི་དཔེ་ཡག་པོ་འདུག་ད། ང་མཐོང་མ་སོང་ད་གནམ་ཐང་གཞན་དག་ལ་གནམ་གྲུ་ནས་ཕྱི་ལོགས་ཐོན་པ་དང་ཟ་ཁང་ཡ་ནི་འདྲ་མི་འདྲ་ད། And especially ད་ང་སྦེང་ལོར་སླེབས་ནས་I'm so excited to eat ཁ་ལག་སའུ་ཐི་གི་ཁ་ལག་ཚོ། ད་ལྟ་བར་དུ་སའུ་ཐི་གི་ཁ་ལག་ངས་ཟ་ཡ་ད་ཟ་ཡ་ཡིན་ན་ཡང་། ཁ་ལག་རྒྱ་གར་གྱི་ཕྱི་ལོགས་དང་སའུ་ཐི་ལ་མིན་པའི་ས་ཆ་དེ་བ་ཟ་ར། སོ་སའུ་ཐི་ལ་སླེབས་ནས་སའུ་ཐི་གི་ཨིཌ་ལི་ཌོ་ས་སམ་བར་དེ་ཚོ་ཟ་སྙིང་བྲོ་འདུག་སོ་འདི་ཨེག་སའི་ཊེཌ་ཡིན། སོ་ང་ཚོ་ད་ལྟ་ངོ་ཤེས་པ་ཞིག་སླེབས་ཀྱི་ཡོད་རེད། འདི་ནས་སྦེལ་ཀོབ་ལ་ཆུ་ཚོད་4་སྒང་མོ་ཊ་བཏང་འགྲོ་གི་རེད། ཨ་ནི་so far trip ཡག་པོ་རང་ཆགས་ཀྱི་འདུག་རྣམ་པ་ལྷན་རྒྱས་ཚོ་ངའི་བི་ཌིའོ་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཀ་ཇི། Whoa, looks good. འདི་རེད་ནམ་མཁའ་པི་ཛ་དེ། སོ་སེ་ཇི་ག་ཅིག་ཝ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 ། ཨོ་དེ་འདྲ་རེད་ད། ཐག་རིང་པོ་ནས་ལྟ་ན་སྦེང་ལོར་གནམ་ཐང་ནས་སྙིང་རྗེ་མོ་ཞིག་འདུག་ཡ་ད་དེ་ང་ཚོ་མོ་ཊ་ལེན་ག་སླེབས་སོང་། མོ་ཊ་ནང་ལོགས་ངའི་ཅ་ལག་དང་ཚང་མ་བཞག་ཡོད་རེད། ད་དེ་ནས་ཡང་ང་ཚོ་སྦེ་ལ་ཀུ་པི་ཐོན་འགྲོ་ཡོད་ད། ཡ་ད་དེ་ང་ཚོ་ཨེར་པོར་གི་ཟུར་གྱི་ཟ་ཁང་ཅིག་ལ་ཁ་ལག་ཟ་ནས་ཨ་ནི་སྦེང་ལོར་སྦེ་ལ་ཀུ་པི་ཐོན་འགྲོ་ཡ་རེད། ཡ། ཟ་ཁང་དེ་འདྲ་འགྲོ་ཤི། པ་ལ་ཡ་ལ་སི་ག་འདྲ་ད། བྲོ་བ་ཞིག་རྒྱ་གར་ལ་སི། ལ་སི་ནི་ང་ཡིན་ར་བ། ད་ཞིག་བྲོ་བ་མ་སོང་། ད་ཞིག་བྲོ་བ་ཞིག་བ། སྔ་མོ་ཞིག་འདུག་ཀྲུ་ཀྲུ་དང་ཅི་ནི་མང་པོ་ཞིག་འདུག་ཤག་རྒྱ་གར་ར། འདི་ར་ཀོ་རེད། འདི་ལ། ཨོ་དེ། ཅིག་མི་ན་མི་ལ་གད་མོ་ཤོར་ན་ནི་མང་སབ་སི་ཀ་རེབ། ཡ། ཁ་ཤ་ཉ་ཚར། འདི་ཧར་བི་ད་ཕྲེན། ཡ། ད་ཏན་དུ་རི་ཅི་ཀན་འདི་ཞིམ་པོ་ཞེ་པོ་ཆགས་སོང་ད། ད་ལྟ་བར་དུ་ཅན་སོ་ཕར་ཏན་དུ་རི་ཅི་ཀན་ང་ཆུང་ཆུང་སྐབས་དུ་ཟ་རྒྱུ་བ་ཅིག་ཊེ་སི་ཊི་འདི་རང་ལས་སོ་ཞིམ་པོ་ཞེ་པོ་ཆགས། དཱལ་མ་ཁ་ནི་ཝ་སི་ཨོ་ཁེ། ད་ཨ་ནི་ནཱན་ཞིམ་པོ་རང་འདུག་པ་ནིར་ཡང་ཨོ་སི་འདུག་ཏན་དུ་རི་ཅི་ཀན་དཔེ་ཞིམ་པོ་ཆགས་སོང་། ད་ང་ཚོ་སྦེ་ལ་ཀུ་པི་ལོག་འགྲོ་ཡི་ཡོད། ད་ག་ལེ་ག་ལེ་ཆུ་ཚོད་6་གི་རྗེས་ལ་སྦེ་ལ་ཀུ་པི་སླེབས་ཀྱི་རེད། ཨ་ནི་ངས་སང་ཉིན་འགོ་ནས་བི་ཌི་ཡོ་ཨབ་ལོཌ་བྱེད་དགོས། དེ་རིང་དེ་གམ་རང་ཙམ་བཞག་ན་མ་ཤེས། དུས་ཚོད་རྒྱུན་རིང་པོ་ཆགས་ས་རེད། Bye bye, take care, thanks for watching. वाह वाह वाह, शाहिद, देख लिया आपको।